ཚོར་ཤུགས་མཐོན་པོའི་ཐོག་རྒྱ་གར་གྱི་སྲིད་བློན་མོ་དི་དང་དཔལ་འབྱོར་བཀའ་བློན་པྲ་དཱན་ལས་གནས་ནས་དགོངས་པ་ཞུ་དགོས་ཡོད་ཅེས་བཤད་ཀྱི་ཡོད་པ་དང་། དེའི་ཁྲོད་དུ་དགེ་རྒན་ཡིན་པ་ཡོ་ཏི་རཱཇ་པུད་ཟེར་བ་ཅིག་གིས་གསུང་སྟངས་བྱས་ན། ང་ཚོས་ལམ་ལུགས་དེ་ནི་ལས་ཀ་ཡག་པོ་ཞིག་བྱེད་ཀྱི་མི་འདུག་ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས་Tibet Global Insights ལ་སབ་སི་ཀ་རེབ་གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། ངས་འཛམ་གླིང་གི་གསར་ཁང་ཆེ་ཁག་ཁག་ཅིག་གི་གསར་འགོད་སྙན་ཐོ་ཁག་གཟའ་ཟླ་བ་ནས་པ་སངས་བར་ཉིན་རེར་རེ་རེ་ཕུལ་གྱི་ཡོད་པས། དེ་རིང་གི་གསར་འགོད་སྙན་ཐོ་དེ་ནི་ཨལ་ཇ་ཛི་རི་ཡའི་གསར་ཁང་ནས་སྤེལ་བར། རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་དུ་སློབ་ཕྲུག་དང་ངོ་རྒོལ་བྱེད་མཁན་མི་མང་གཞན་ཁག་སྟོང་ཕྲག་བཅུ་ཙམ་ལ་རྒྱ་གར་གཞུང་གི་ཉེན་རྟོག་པས་དྲག་གནོན་བྱས་ཡོད་པའི་སྐོར་གསར་འགོད་སྙན་ཐོ་ཞིག་འདུག་པས། དེ་རིང་གི་ལས་རིམ་དེའི་ནང་གསར་འགོད་སྙན་ཐོ་དེའི་སྙིང་བསྡུས་ཞུ་རྒྱུ་ཡིན་པས། ཚང་མས་གསན་རྒྱུ་སྤྲོ་བོ་ཡོང་བ་ཞུ། གནས་ཚུལ་དེ་ནི་དེ་རིང་2026ཟླ་བ་7པའི་ཚེས་20གཟའ་ཟླ་བའི་ཉིན་མོ་དེར། རྒྱ་གར་གྱི་གཞོན་སྐྱེས་ཁག་ཅིག་གིས་འགོ་ཁྲིད་པའི་Cockroach Janta Party ཡང་ན་ཞོ་ལོ་མའི་མི་མང་ཆབ་སྲིད་ཚོགས་པ་ཟེར་བ་ཞིག་ཁོ་ཚོས་སྤྱི་ཚོགས་དྲ་རྒྱ་ནས་འགོ་བཙུགས་པའི་རྒྱ་གར་གཞུང་ལ་ངོ་རྒོལ་བྱེད་རྒྱུའི་ལས་འགུལ་ཞིག་ཡིན་པ་དང་། དེ་རིང་ཟླ་བ་7པའི་ཚེས་པ་20ཉིན། ཁོ་ཚོས་རྒྱལ་ས་ལྡི་ལིའི་ནང་ཡོད་པའི་ས་གནས་ཇན་ཏར་མན་ཏར་ཟེར་བ་དེ་ནས་རྒྱ་གར་དབུས་གཞུང་གི་གྲོས་ཚོགས་ཚོགས་ཁང་ས་གནས་རྒྱལ་ས་ལྡི་ལིའི་ནང་ཡོད་པ་དེར་བར། ཁོ་ཚོས་ཞི་བའི་གོམ་བགྲོད་ཞིག་ཏུ་འགྲོ་རྒྱུའི་ལས་འགུལ་དེ་སྤེལ་བའི་སྐབས། ཉེན་རྟོག་པས་ཞི་བའི་གོམ་བགྲོད་བྱེད་མཁན་ཡང་ན་ངོ་རྒོལ་བྱེད་མཁན་མི་མང་སྟོང་ཕྲག་བཅུ་ཙམ་ལ་ཉེན་རྟོག་པས་རྒྱུག་པ་གཞུས་པ་དང་། གཞན་ཡང་tear gas ཡང་ན་མིག་ཆུ་འདོན་རྒྱུའི་རླངས་རྫས་གཏོར་ཏེ་ཁོང་ཚོར་དྲག་གནོན་བྱས་ཡོད་ཡིན་པ་རེད། དེ་ནི་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གི་སྲིད་གཞུང་ལ་ཁོང་དབང་ཆ་ཟིན་ནས་བཟུང་ཁོང་ལ་དཀའ་ངལ་ཆེ་ཤོས་འཕྲད་པ་ཞིག་རེད་ཅེས་གསར་འགོད་པས་དེ་འདྲ་ཞིག་བཀོད་འདུག་ངོ་རྒོལ་པ་ཚོས་གོ་དོན་སྟོན་རྒྱུ་གཙོ་བོ་དེ་ནི། མོ་དི་སྲིད་གཞུང་གི་ཤེས་ཡོན་བཀའ་བློན་དྷར་མེན་དར་པྲ་དཱན་གྱིས་ལས་དགོངས་ཞུ་དགོས་པའི་གོ་དོན་བཏོན་པ་དང་། ད་དུང་ཁོ་ཚོས་རྒྱ་གར་གྱི་སློབ་གྲྭ་ཆེན་མོ་ཁག་ཏུ་ཚུད་རྒྱུའི་ཆེད་ཡིག་ཚད་གཏོང་རྒྱུའི་སིས་ཊམ་ཡང་ན་ལམ་ལུགས་ནང་ཡར་རྒྱས་གཏང་དགོས་པའི་གོ་དོན་སྟོན་གྱི་ཡོད་ཡིན་པ་རེད། Cockroach Movement ཡང་ན་ཞོ་ལོ་མའི་ལས་འགུལ་དེ་ནི་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ཇན་ཏར་མན་ཏར་ཟེར་བ། ལྡི་ལིའི་དཀྱིལ་དུ་ཡོད་པའི་པཱརྐ་ཡང་ན་གླིང་ག་གཏོང་སའི་ས་གནས་ཤིག་ཡིན་པ་དང་། ལས་འགུལ་བ་ཁོ་ཚོས་ས་གནས་ད་གར་བསྡད་དེ་ངོ་རྒོལ་བྱས་ཏེ་ཟླ་ཤས་འགྲོ་གི་ཡོད་པ་དང་། ཡིན་ན་ཡང་། ཁ་སང་ཟླ་བ་7པའི་ཚེས་19ཉིན་ངོ་རྒོལ་བྱེད་མཁན་གྱི་ཁྲོད་དུ་ལ་དྭགས་ནས་ཡིན་པའི་བསོད་ནམས་དབང་ཕྱུག་ཟེར་མཁན་ཁོང་ལས་འགུལ་དེ་ཡི་ཆ་ཤས་དུ་ཁོང་གིས་ཉིན་གྲངས་21སྔོན་ལ་ཟས་བཅད་ངོ་རྒོལ་དུ་ཞུགས་ཡོད་པར། ཁ་སང་རྒྱ་གར་ཉེན་རྟོག་པས་བསོད་ནམས་དབང་ཕྱུག་ཁོང་སྨན་ཁང་དུ་བཙན་ཁྲིད་བྱས་ཡོད་ཡིན་པ་རེད། དེ་ལ་བརྟེན་ངོ་རྒོལ་བ་མང་པོ་ཞིག་རླུང་ལངས་ཏེ། ཚང་མས་དེ་རིང་ཚེས་པ་20ཉིན་ཁོང་ཚོས་ཇན་ཏར་མན་ཏར་ཟེར་བའི་ས་གནས་དེ་ནས་རྒྱ་གར་གྱི་གྲོས་ཚོགས་བར་གོམ་བགྲོད་བྱེད་རྒྱུའི་ལས་འགུལ་དེའི་ནང་མཉམ་ཞུགས་བྱེད་མཁན་ལས་འགུལ་བ་ཚོར་ཚོར་ཤུགས་མཐོན་པོའི་ཐོག་རྒྱ་གར་གྱི་སྲིད་བློན་མོ་དི་དང་དཔལ་འབྱོར་བཀའ་བློན་པྲ་དཱན་ལས་གནས་ནས་དགོངས་པ་ཞུ་དགོས་ཡོད་ཅེས་བཤད་ཀྱི་ཡོད་པ་དང་། དེའི་ཁྲོད་དུ་དགེ་རྒན་ཡིན་པ་ཇོ་ཏི་རཱཇ་པུད་ཟེར་བ་ཅིག་གིས་གསུང་སྟངས་བྱས་ན། ང་ཚོས་ལམ་ལུགས་དེ་ནི་ལས་ཀ་ཡག་པོ་ཞིག་བྱེད་ཀྱི་མི་འདུག་སློབ་ཕྲུག་ཚོས་ངས་མཐོང་བ་དེ་བཟོད་མ་སོང་། དེར་བརྟེན་ང་ད་ཐེངས་དེར་ལས་འགུལ་ལ་མཉམ་ཞུགས་བྱེད་དུ་སླེབས་ཡོད་ཅེས་གསུངས་ཡོད་པ། ལས་འགུལ་དེ་ཟླ་བ་5པའི་ནང་འགོ་བཙུགས་ཏེ་ད་ལྟའི་བར་མོ་དི་སྲིད་གཞུང་ངོས་ནས་འཕྲོད་བསྟེན་བཀའ་བློན་ཇེ་པི་ནཱ་ཌཱ་ཁོང་དང་། ལས་འགུལ་བ་འཐུས་མི་ཁག་གཉིས་ལ་བཀའ་མོལ་གནང་རྒྱུའི་གོ་སྐབས་ཕུལ་ཡོད་པ། ཡིན་ན་ཡང་ངོ་རྒོལ་བའི་མགྲིན་ཚབ་པ་སོ་རབ་དཱས་ཁོང་གིས་སྤྱི་ཚོགས་དྲ་རྒྱ་Xནང་ཤོད་པར་བྱས་ན། གིས་ང་ཚོར་བཀའ་མོལ་གནང་གར་ཤོག་བཤད་ཀྱི་འདུག་ཡིན་ན་ཡང་ང་ཚོའི་གོ་དོན་ནི་གསལ་བོ་ཡིན། དེར་བརྟེན་གཞོན་སྐྱེས་མང་པོ་ ང་ཚོས་ལས་འགུལ་ནང་མཉམ་ཞུགས་བྱེད་བཞིན་ཡོད་ཅེས་སྤྱི་ཚོགས་དྲ་རྒྱའི་ནང་དེ་འདྲ་བཀོད་ཡོད་ཡིན་པ་དང་། དེ་ནས་དེ་རིང་གི་ལས་འགུལ་དེའི་ནང་མཉམ་ཞུགས་བྱེད་མཁན་མི་མང་སྟོང་ཕྲག་མང་པོ་ཇམ་ཏར་མན་ཏར་ཟེར་བའི་ས་གནས་དེ་ལ་རྒྱ་གར་དབུས་གཞུང་གི་གྲོས་ཚོགས་ཀྱི་གོམ་བགྲོད་བྱེད་རྒྱུའི་ལས་འགུལ་སྤེལ་དགོས་རྒྱུ་རྒྱུ་མཚན་དེ་ནི། དེ་རིང་རྒྱ་གར་དབུས་གཞུང་གི་ཆར་དུས་ཀྱི་གྲོས་ཚོགས་འགོ་ཚུགས་ཀྱི་ཡོད་ཡིན་པ་དང་། ངོ་རྒོལ་དེ་ཡི་འབྱུང་རྩ་གཙོ་བོ་དེ་ནི། ཟླ་ཤས་གོང་གི་རྒྱ་གར་དབུས་གཞུང་གིས་གོ་སྒྲིག་བྱས་པའི་མཐོ་སློབ་ནང་ཚུད་རྒྱུའི་ཆེད། ཡིག་ཚད་མ་གཏོང་གོང་ཡིག་ཚད་ཀྱི་དྲི་བ་རྣམས་ལིག་ཡང་ན་ཕྱིར་འདོན་བྱུང་བར་བརྟེན། རྒྱ་གར་ནང་སློབ་ཕྲུག་ས་ཡ་2་ཙམ་ལ་དཀའ་ངལ་འཕྲད་པའི་གནས་སྟངས་དེ་ནས་བྱུང་ཡིན་པ། གལ་ཏེ་དེའི་ཐོག་མང་དུ་ཤེས་འདོད་ཡོད་ན། གོང་གི་བརྙན་འཕྲིན་དེའི་ནང་གཟིགས་ན་ཉན་ཐུབ། ང་ནི་ཧྥ་རན་སི་ནང་གནས་སྡོད་བྱེད་པའི་བོད་རིགས་ཤིག་ཡིན། ངའི་མིང་ཡོན་ཏན་ཟེར་གྱི་ཡོད། བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་མཇལ་ཡོང་།